དེ་དེ་ས་ཆ་འདི་ག་རེ་ལབ་ན་རྣམ་གྲོལ་གླིང་གི་འཆམ་འཁྲབ་ས་རེད། ལྷན་རྒྱས་ཁམས་བཟང་། ཁྱེད་ཚོ་འཇམ་དཔལ་བརྙན་ཐུང་གསར་ཕེབས་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་བརྗེད་རིང་རྣམ་པ་ཚོ་ཚང་མ་བདེ་པོ་ཡིན་པའི་རེ་བ་བྱེད་ཀྱི་ཡོད། མི་མང་པོ་ཅིག་གིས་ད་ཁྱེད་རང་གི་བརྙན་ཐུང་ལས་མི་འདུག་ལབ་མཁན་མང་པོ་དཔེ་བྱུང་སོང་། ངའི་བརྙན་ཐུང་འགོར་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ག་ནང་བཞིན་ད་ང་རང་ཚོ་སྒེར་གྱི་ལས་ཀ་གི་རྐྱེན་གྱིས་ནི་བརྙན་ཐུང་བཟོ་ཐུབ་མ་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ནས་ད་ང་རང་གི་ནམ་རྒྱུན་ནས་ལས་ཀ་བྱས་ཏེ་ནི་མུ་མཐུད་ནས་ལས་བཞིན་ཡོད་ལབ་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་ད་གཙོ་བོ་འདི་ག་རེ་སྐོར་ཆགས་འདུག་ལབ་ན། དེའི་སྔོན་ལ་ང་རང་ལ་འདི་ཝེ་ཏི་ནམ་ནས་ཡིན་པའི་ཨ་ནེ་ལགས་ཅིག་ད་རྒྱ་གར་པུ་ནེ་ཡུ་ནི་ཝར་སི་ཊི་ལ་ད་པུ་ནེ་གི་མཐོ་སློབ་ནང་སློབ་སྦྱོང་བྱེད་བཞིན་པ་རེད་ཤག་ཨ་ནི་མོ་རང་གིས་ང་ལ་ཁ་པར་འབྱོར་བྱས། མོ་རང་ལ་སློབ་ཡོན་གྱི་དཀའ་ངལ་རེ་འཕྲད་བསྡད་ཤག་དེ་འདྲ་སོང་ཙང་མོ་ཡིས་ང་ལ་ཨ་ནི་འབྲེལ་བ་བྱེད་བྱས། མོ་རང་གི་དཀའ་ངལ་ཆ་ཚང་ང་ལ་བཤད་སོང་ང་། མོ་རང་གི་དཀའ་ངལ་དེ་དངོས་གནས་ཡིན་མིན་དང་འདི་ག་ནང་བཞིན་ངེད་ཀྱི་ངོ་ཤེས་ས་ཚང་འདུས་ནས་འདུག་ཅིག་སྐད་ཆ་དྲིས་དུས་མོ་རང་དངོས་གནས་ཁོ་རང་འདུག་ཅིག་ད་ཝེ་ཏི་ནམ་ནས་ཚུར་རྒྱ་གར་སླེབས་བྱས་མོ་རང་སྒེར་གྱི་དངུལ་བཏང་ནས་སླེབས་ཀྱི་རེད་ཤག་འདི་ག་ནང་བཞིན་མོ་རང་རྒྱ་གར་སླེབས་བྱས་སློབ་ཡོན་གྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཤག་ད་མོ་རང་སློབ་སྦྱོང་བྱས་གཙོ་བོ་ད་པུ་ནེ་ཡུ་ནི་ཝར་སི་ཊི་པཱ་ལི་གི་སྡེ་ཚན་ནང་ལ་སློབ་སྦྱོང་བྱེད་ཀྱི་འདུག་དེ་འདྲ་སོང་ཙང་ནི་ངེད་ཀྱི་མོ་རང་ངོ་ཤེས་རེད། ང་རང་ངོ་ཤེས་རེད། ཆ་ཚང་ལ་ལོ་དུས་ཨ་ནི་མོ་རང་སྐོར་སྐད་ཆ་དྲིས་རེད། འདི་དཀའ་ངལ་དེ་དངོས་གནས་ཡིན་པ་ཧ་གོ་བྱས་རོགས་པ་བྱས་ཀྱི་ཐག་ཆོད་པ་ཡིན། འདི་རྗེས་ལ་ད་ང་རང་གི་ངོ་ཤེས་པ་ད་གཟིགས་མོ་བ་མང་པོ་ཅིག་ཁ་ཤས་ང་རང་སྒེར་གྱི་ངོ་ཤེས་པ་ཁ་ཤས་ཅིག་ཡོད། ཁོ་རང་ཚོས་ག་དུས་དངོས་གནས་ཁོ་རང་དགོས་མཁོ་ཅན་ལ་ཨ་ནི་རོགས་པ་བྱེད་མཁན་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་ལ་འདི་འདྲའི་དཀའ་ངལ་དེ་ཞུས་བྱས་ཁོ་རང་ཚོས་སྙིང་རྗེ་སྐྱེས་བྱས་ཨ་ནི་རོགས་རམ་བྱས་པ་རེད། ད་སློབ་ཡོན་གྱི་ཐོག་ནས་ད་རོགས་རམ་གནང་མཁན་མི་ལྔ་བྱུང་ཤག་ར། དང་པོ་དེ་ལ་ཨ་ཅག་ཉི་མ་ལྷ་མོ་རེད་ཤག་མོ་རང་གིས་རྒྱ་གར་གྱི་སྒོར་མོ་11573་སྤྲད་ཤག་འདི་ག་ནང་བཞིན་ཚེ་རིང་ལགས། ཚེ་རིང་ལགས་ཀྱིས་10000་ཕུལ་ཤག་ར། འདི་ག་ནང་བཞིན་མ་རུ་ཏི་ཕེ་ལོ་ཤིབ། རྣམ་པ་ཚོ་ཆ་ཚང་དུ་མཁྱེན་གསལ་རེད། ད་འདི་ཚོགས་པ་རུ་ཆགས་ཡོད་རེད། ཁོང་ཚོ་ངོས་ནས་འདི་10000་གནང་ཤག་དེ་ག་ནང་བཞིན་དོན་གྲུབ་བདེ་ཁང་ལགས་ཀྱིས་11573་གནང་ཤག་མཐའ་མ་དེ་ལ་ད་ཕི་ལིབ་བར་ལི་ལགས་ཀྱིས་8000་གནང་ཤག་ཁྱོན་བསྡོམས་ནས་51143་ཆགས་ཀྱི་འདུག་རོགས་རམ་གནང་མཁན་ཚང་མ་གིས་དངོས་གནས་ཁོ་རང་ཐུགས་རྒྱ་ཆེན་པོ་ཞེ་དྲག་བྱས་ནས་མོ་རང་ལ་རོགས་པ་བྱས་པ་རེད། སེམས་པ་བཟང་པོའི་ངང་ནས་རོགས་པ་བྱས་པ་རེད། དེ་འདྲ་སོང་ཙང་ནི་ཨ་ནེ་ལགས་ལ་རོགས་རམ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ག་ནང་བཞིན་ངའི་བརྙན་ཐུང་ལ་རྒྱབ་སྐྱོར་གནང་མཁན་རེད། འདི་ག་ནང་བཞིན་ག་དུས་ཡིན་ན་ག་པར་འགྲོ་བ་ཡིན་ན་ད་ཁྱེད་རང་བརྙན་ཐུང་ག་དུས་སླེབས་ཀྱི་རེད་ལབ་སྐད་ཆ་དྲི་མཁན་མང་པོ་འདུག་ར། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ཨ་ནེ་ལགས་མོ་རང་གིས་ཅིག་གསུང་གི་རེད། ཐུགས་རྗེ་གནང་ཞུ་ཡ་ཡིན་ལགས་སོ། Namaste, Doma and donors. I'm Bhikkhuni Banyaloka. I'm come from Vietnam. Currently, I'm learning Buddhist study at the Department of Pali and Buddhist Study in Pune University. Now I'm second year. So last time I asked Doma to find sponsors for me, and during one month, she tried her best to find sponsors, and now she collected 51,146 rupees from donors who are Nyima Lamo, 11,573 rupees, Te Sharing, 10,000 rupee, Marisi Fellowship 10,000 rupee, and Dondup Dekhang, 11,573 rupees, Philip Braley, 8,000 rupees. I'm very happy to receive this money from Doma and donors. So I would like to thank Domas and donors who willing to support me and help me a lot. I hope this amount will help me in my learning Dharma. I hope I can receive more than this amount. I'm really appreciate with your good deed that you have done for me and for others. With this merit, may you be happy and peaceful. May you be free from all sufferings. May you be success in your life, and may you be increased in your Dharma knowledge. Again, I would like to thank you, Doma, so much, who connect me with donors, and I hope I can receive more than this amount because I'm really need your help. Thank you. Sadhu, sadhu, sadhu. བརྙན་ཐུང་འདི་ད་རྣམ་གྲོལ་གླིང་དགོན་པ་ལ་སྡོད་ཡིན། དེ་རིང་གཟའ་ཉི་མ་རེད་བ། འདི་ཅིག་སྤྲོ་འཆམ་ལ་ན་རེད་འབྱོར་ལ། མཆོད་མཇལ་སླེབས་པ་ཡིན། དེ་རིང་འདི་མི་མང་པོ་ཞེ་དྲག་སླེབས་ཤག་འདི་དག་ནི་རྣམ་གྲོལ་གླིང་དགོན་པ་ལ་ནི་འཆམ་འཆམ་སླེབས་མཁན་ལ་ན་རེད། ད་ཊུ་རི་སི་ཊི་རེད་བ། ཊུ་རི་སི་ཊི་དཔེ་མང་པོ་སླེབས་འདུག་ད་རྒྱུན་རིང་པོ་རྗེས་ལ་བརྙན་ཐུང་བཟོ་གི་ཡོད་དུས་ནི་མ་ཉོས་པ་བྱེད་དེ་ཡིན་ནོ་ཟེར་ལ། ཨ་ནི་དེ་རིང་ད་ཉི་མ་ལ་ཨ་ནི་འདི་སྤྲོ་འཆམ་ག་འདྲ་ག་འདྲ་བྱེད་ཀྱི་ཡོད་དང་ག་རེ་ག་རེ་བྱེད་ཀྱི་ཡོད་དང་ཆོག་པ་བྱེད། ལགས་སོ། ད་ཆེ་ནོ། ལགས་སོ། དེ་རིང་དགོན་པ་མཆོད་མཇལ་ཧ་ལས་པའི་ཡག་པོ་བྱུང་། ཨ་ནི་རྒྱུན་རིང་པོ་རྗེས་ལ་ཡང་རྣམ་གྲོལ་གླིང་དགོན་པ་ལ་གོ་སྐབས་རག་སོང་། ཧ་ལས་པའི་སྐྱིད་པོ་བྱུང་དེ་རིང་། ད་ལྟ་རྣམ་གླིང་གི་ཇ་ཁང་ལ་ཤིང་ཏོག་ཁུ་བ་ཅིག་འཐུང་། ཨ་ནི་ངས་རྣམ་པ་ཚོ་ལ་དེ་རིང་དེབ་ཉོ་ས་ཡག་པོ་ཅིག་ངས་རྣམ་པ་ཚོ་ལ་སྟོན་ཆོག་པ་བྱེད། ད་སྟོན་ན་རེད། ངོ་སྤྲོད་དུ་ཞུ་འདོད་བྱུང་སོང་། ལགས་སོ། ད་འདི་རྣམ་གླིང་ཇ་ཁང་ནང་ལོགས་ལ་རེད་ལགས། རྣམ་གླིང་ཇ་ཁང་ནས་ང་རང་འཐུང་ཡག་ག་རེ་མངགས་ཡིན་ལབ་ན། པ་ན་ཨེ་པལ་གྱི་ཤིང་ཏོག་ཁུ་བ་ཅིག་མངགས་པ་ཡིན། སྤྱིར་བཏང་ནི་པ་ན་ཨེ་པལ་ལ་ག་རེ་ལབ་ཀྱི་ཡོད་མེད་ཏག་ཏག་དེ་ངས་ཤེས་མི་འདུག་དེ་འདྲ་སོང་ཙང་ཨ་ནི་པ་ན་ཨེ་པལ་ལ་བོད་སྐད་ཀྱིས་ག་རེ་ལབ་ཀྱི་ཡོད་ཧ་གོ་གི་ཡོད་ན་རྣམ་པ་ཚོ་མཆན་ནང་ལ་བྲིས་རོགས་གནང་ཞུ་ཡ་ཡིན། ད་འདི་རྣམ་གྲོལ་གླིང་ལ་དེབ་བཙོང་ས་ཡང་དཔེ་མི་སྲིད་ཡག་པོ་འདུག་འདི་གི་མིང་ལ་རིག་མཛོད་ཀྱི་དེབ་བཙོང་ས་རེད་ཤག་ཨ་ནི་དངོས་གནས་ཁོ་རང་དེབ་འདྲ་མིན་སྣ་ཚོགས་རག་གི་འདུག་ཨ་ནི་ཁྱེད་རྣམ་པ་ཚོ་དེབ་ཀློག་ཡ་དགའ་བོ་ཡོད་ན་དངོས་གནས་ཁོ་རང་འདི་ལ་ཕེབས་ཤོག་ད་ར། དེབ་འདྲ་མིན་སྣ་ཚོགས་རག་གི་འདུག་ལ། I bought the book Practice of Vajrakarya. Oh, that's very nice. Yeah, and Normally, do you read the Tibetan book? No, this is my first with Tibetan. First book. Oh, that's really nice. Yeah. Thank you. Good luck. Thank you. Enjoy reading. Thanks. Thank you. ད་རྣམ་གྲོལ་གླིང་གི་ནང་ད་ལྟ་ནང་ལོགས་ལ་དེབ་དཔེ་མི་སྲིད་ཡག་པོ་འདུག་སྤྱིར་བཏང་ནས་ང་དཔེ་སེམས་པ་ཤོར་འདུག་དེབ་ཧ་ལས་ཡག་པོ་འདུག་དེབ་གལ་ཆེ་བ་འདི་ཀུན་བཟང་བླ་མའི་ཞལ་ལུང་། ཀུན་བཟང་བླ་མའི་ཞལ་ལུང་རེད་འདུག་ཨིན་ཇི་ནང་ལ་བོད་ཡིག་བྱས། ཨིན་ཇི་ནང་ལ་དགོས་ཡོད་ན་དེ་ལ་འདུག་རྣམ་གྲོལ་གླིང་དགོན་པ་ལ། དེབ་ཡག་པོ་འདུག་དངོས་གནས་བ་དེབ་ཡག་པོ་འདུག་དེབ་ཧ་ལས་ཡག་པོ་འདུག་ཁྱེད་རང་ཚོ་དེབ་ཉོ་དགོས་ན་དེབ་ཕེབས་རོགས་གནང་ཞུ་ཡ་ཡིན། འདི་དེབ་དཔེ་ཡག་པོ་འདུག་འདི་ང་འདི་དེབ་འདི་ཀློག་ས་ཡིན། དེབ་འདི་ཧ་ལས་པའི་ཡག་པོ་འདུག All Paths White Clouds ལ་བོད་ཡིག་ནང་ལ་དཔེ་མཛོད་ཁང་རྒན་ངེས་དོན་གྱིས་བསྒྱུར་ཤག་བོད་ཡིག་ནང་ལ་དེབ་འདི་མིང་ལ་སྤྲིན་དཀར་ལམ་རྙིང་ཟེར་དེབ་གསུམ་ལ་ཡོད་རེད། ཁྱེད་རྣམ་པ་ཚོས་ཀློག་ན་འདི་ཕེབས་རོགས་གནང་ཞུ་ཡ་ཡིན། དེ་ དེའི་སྔོན་ལ་ངས་དེབ་ཁ་ཤས་ཉོས་པ་ཡིན། དཔེ་མི་སྲིད་ཡག་པོ་འདུག་ངས་ད་རིང་བརྙན་ཐུང་འདི་ནང་ལ་ད་འདུག་ཅིག་སྟོན་ཡོད། རྒྱུ་མཚན་གཙོ་བོ་འགྲོ་འདི་ད་རྗེས་མ་མ་འོངས་པ་ལ་ཁྱེད་རང་ཚོ་དེབ་ཀློག་ཡ་དགའ་བོ་ཡོད་ན་འདི་ལ་ཕེབས་རོགས་གནང་ལབ་ཞུ་འདོད་བྱུང་སོང་། དེབ་ཧ་ལས་པའི་ཡག་པོ་འདི་འདུག་ཡག་པོ་འདུག་མཁན་ཆེན་རྣམ་གསུམ། མཁན་ཆེན་པདྨ་ཤེས་རབ། མཁན་ཆེན་རྣམ་གྲོལ། མཁན་ཆེན་མཁས་དབང་རྒྱ་མཚོ། Meditation. བརྙན་ཐུང་འདི་འདི་ག་ཙམ་ཡིན། རྣམ་པ་ཚོ་ཐུགས་སྤྲོ་བྱུང་བའི་རེ་བ་བྱེད་ཀྱི་ཡོད། རྗེས་མ་ལེ་ཚན་མཇལ་ལ།